དབུ་བརྙེས་པའི་ལོ་ངོ་67འཁོར་བའི་དེའི་ཐོག་ལས་གསུང་བཤད་ནང་དོན་ཆ་ཚང་ཅིག་གཟིགས་པ་ཡིན་ན། དེ་ནང་ལ་ཡ་འཐུས་ཀ་ཚང་བ་ཞིག་འདི་གཉིས་ནང་ལ་ཡོད་པའི་གི་གསུང་བཤད་གཉིས་ཀྱི་ནང་ལ་ཡ་ངས་བསྐྱར་ཟློས་བྱས་མ་གཏོགས། གསར་པ་ཅིག་ངས་བྱས་ཏེ་ཡོད་པ་ཅིག་ང་རང་ཆ་ཚང་རེ་ཅིག་ལྗགས་ཀློག་གནང་པའི་སྐབས་སུ་ཉན་བྱུང་བ་རེད། ཡིན་པ་ཡིན་ནའི། ལོ་རྒྱུས་འདི་ང་ཚོ་དཔང་པོ་རེད། ངས་དེ་རིང་སང་བོད་པའི་སྤྱི་ཚོགས་ནང་ད་ང་ཚོ་ཡང་སེ་ཡང་སེ་ངས་ཞུ་བསྡད་ཀྱི་ཡོད་རེད། རང་དབང་ཅན་གྱི་རྒྱ་གར་གྱི་འཐབ་རྩོད་སྣ་ཚོགས་ནང་ལ་ཡང་གཏམ་བཤད་བྱས་པའི་སྐབས་སུ་ལས། རྒྱ་གར་རང་བཙན་འཐབ་རྩོད་བྱས་པའི་སྐབས་སུ་47གོང་གི་རྒྱ་གར་ནང་ལ་ཡང་ད་ལྟ་མི་འབོར་གྲངས་ཀ་འདྲ་བོ་ག་ཚོད་ལྷག་ཡོད་རེད་ཟེར་གྱི་ངས་བཀའ་བློན་ཁོ་རང་ཚོར་ཕར་དེ་ཞུ་གི་ཡོད། རྒྱ་གར་རང་བཙན་འཐབ་རྩོད་མིག་མཐོང་མྱོང་མཁན། རྒྱ་གར་རང་བཙན་རག་ནས་ལོ་77འགྲོ་གི་ཡོད་རེད། རང་བཙན་འཐབ་རྩོད་བྱས་ནས་47གྱི་གོང་གི་མི་སྣ་དེ་ཧ་ལམ་བརྒྱ་ཆ་དང་མ་སོན་ན་20མ་གཏོགས་ལྷག་ཡོད་མ་རེད། དེ་ངས་ཁོ་རང་ཚོ་ལ་ཡང་ཞུ་གི་ཡོད། དྲན་སྐུལ་ཞུ་གི་ཡོད། དེ་ནང་བཞིན་ང་རང་ཚོའི་གི་58ནས་50ནས་བཟུང་བྱས། རྒྱ་ནག་བོད་བཙན་འཛུལ་བྱེད་འགོ་བརྩམས་པ་ནས་བཟུང་བྱས། 58ནས་བཟུང་བྱས། 59བོད་ཁྱོན་ཡོངས་ལ་དོན་རྐྱེན་བྱུང་བ་ནས་བཟུང་བྱས། དུས་ད་ལྟའི་བར་ལ་ཡང་2025བར་ལ་ཡང་ཧ་ལམ་དངོས་གནས་ཀྱི་མི་རབས་ལྡན་པ། བཙན་བྱོལ་ནང་ལ་ཡིན་ནའི་རེད། བོད་ནང་ལ་ཡིན་པ་ནའི་རེད། ཧ་ལམ་ད་ག་ལ་གང་འཚམ་ཅིག་འདས་གྲོངས་སུ་ཕྱིན་པ་རེད། ད་ཁོང་རྣམ་པ་ཚོས་ཀྱི་བྱ་བྱེད་གནང་པ་དེ། ཁོང་རྣམ་པ་ཚོས་ཀྱི་སྐུ་ལས་བསྐྱོན་པ་དེ། མི་ཐོག་གཉིས་པ་ཚོས་ཀྱི་ང་ཚོ་ག་ཚོད་ཅིག་མཇུག་སྐྱོང་གནང་ཐུབ་དགོས་རེད། དེ་ང་རང་ཚོ་མི་ཐོག་གཉིས་པ་སོ་སོ་ལ་ཡང་དྲི་བ་བཏང་ཡ་རེད། མི་ཐོག་གཉིས་པ་ལ་ཡ། ད་མི་ཐོག་གཉིས་པ་འདི་ང་རང་ཚོ་བ་ད་ལྟ་འདི་ནང་ལ་ཡོད་མཁན་མང་ཆེ་དེ་ང་ཚོ་མི་ཐོག་གཉིས་པ་རེད། མི་ཐོག་གཉིས་པས་ཀྱི་མི་ཐོག་གསུམ་པ་ལ་ཡང་ང་ཚོ་རྩིས་ག་འདྲ་སྤྲད་ཐུབ་ཀྱི་རེད། ག་ཚོད་ཅིག་ཁོང་ཚོས་ཀྱི་མི་རིགས་ཀྱི་ལ་རྒྱ་དང་། རྒྱལ་ཞེན་དང་། སེམས་ཤུགས་དང་ལྷག་བསམ་དང་། བོད་དོན་བདེན་མཐའ་གསལ་བའི་ཆེད་དུ་ཁོང་རྣམ་པ་ཚོ་གི་ཕྲག་པའི་སྒང་ལ་ཡ་མི་ཐོག་ང་ཚོ་གཉིས་པ་ཚོས་ཀྱི་ག་ཚོད་ཅིག་སྐུལ་ལྕག་བྱེད་ཐུབ་ཀྱི་རེད། དེ་ང་ཚོ་དེ་རིང་འདི་ནང་ལ་ཡོད་མཁན་མི་ཐོག་གཉིས་པ་ཚོ་ལ་དྲི་བ་ཆེན་པོ་རེད། མི་ཐོག་གསུམ་པ་ད་ལྟ་དེ་གཞས་སྣ་འཁྲབ་མཁན་ནང་ལས་ཁག་ཅིག་མི་ཐོག་གསུམ་པ་རེད། དེར་ཚོགས་ཁང་ནང་ལས་མི་ཐོག་གསུམ་པ་རེད། ཉུང་ཤས་མ་གཏོགས་མི་འདུག་བ། ད་ལྟ་ཁོང་རྣམ་པ་ཁ་ཤས་ཤིག་མ་གཏོགས། དེ་ཚོ་ང་ཚོའི་གནད་འགག་ཆགས་ཀྱི་ཡོད་རེད། ཁ་སང་ང་ཚོས་ཡང་ན་དར་ཆེན་སྐུ་བཞེངས་གནང་པའི་སྐབས་སུ་ཡ། འབྲུག་ཐུགས་སྲས་རིན་པོ་ཆེ་གིས་ཁོང་ལ་དྭགས་རེད། ཡབ་ཡུམ་གཉིས་ཀ་ལ་དྭགས་རེད། སྐུ་མགྲོན་གཙོ་བོ་བྱས་ནས་ཆིབས་བསྒྱུར་གནང་ཞིང་། དེ་རིང་མཛད་སྒོ་བཞི་ལ་ང་ལ་ཡང་མགྲོན་ཤོག་ཕུལ་བྱུང་། མགྲོན་ཤོག་གསུམ་ངེད་ཀྱིས་ངོས་ལེན་མ་ཞུས་པ་བྱས་ཀྱང་དེ་རིང་ཁྱེད་རང་ཚོའི་དར་ཆེན་སྐུ་བཞེངས་ཀྱི་ཆེད་དུ་ངས་ཁོ་ལ་ཕེབས་པ་ཡིན་གསུངས་འདུག་སྐྱབས་མགོན་རིན་པོ་ཆེ་བླ་ན་མེད་པའི་གི་ཐུགས་ཀྱི་དགོངས་གཞི་ཅན་གྱི་དེ་འདྲའི་ཆེད་དུ་ཡར་བཅར་བ་ཡིན། ལ་དྭགས་སྐད་ནང་ལ་བཀའ་སློབ་གནང་སོང་། ཨིན་ཇི་ནང་ལ་བཀའ་སློབ་གནང་སོང་། མཐའ་མ་དེ་ལ་བོད་པ་ཚོ་ལ་བཀའ་སློབ་འདི་རྣམ་པ་ཚོས་གཅིག་བྱས་ན་གསན་ཡོད་རེད། རླུང་འཕྲིན་བརྒྱུད་ནས། མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་འདུག་ད་ཞེས་བརྗོད་རིན་པོ་ཆེ། རིན་པོ་ཆེ་བོད་པ་མ་རེད། ཡིན་ནའི་ང་ཚོ་བོད་པའི་བླ་ཆེན་ཅིག་རེད། ངས་རིན་པོ་ཆེ་ལ་ཞུ་རྒྱུ་དེ་བཀའ་དྲིན་ཆེ་རིན་པོ་ཆེ། བོད་མི་རིགས་ཀྱི་ཆེད་དུ་རིན་པོ་ཆེ་གི་ཐུགས་འཚབ་བྱས་ནས་གཅིག་སྒྲིལ་དགོས་འདུག་ཅེས་བཀའ་སློབ་གནང་བ་དེ་རིན་པོ་ཆེ་བླ་ན་མེད་པའི་བཀའ་དྲིན་ཆེ། རྩ་བའི་བླ་མའི་ཐུགས་ཀྱི་དགོངས་གཞི་འགྲུབ་པར་བྱས་ལ། མཐུན་སྒྲིལ་དགོས་རེད་གསུངས་སོང་། བོད་མི་རྣམ་པ་ཚོ་མཐུན་སྒྲིལ་གནང་དགོས་རེད་གསུངས་སོང་། དེ་འདྲ་ཡིན་དུས་ང་ཚོས་བླ་མ་གཅིག་པ་ཆོས་གཅིག་པ་ཡིན་པ་ནི་མི་རིགས་ཁ་ཁ་ཡིན་མཁན་གཅིག་གིས་བོད་མི་རིགས་ཀྱི་ལ་རྒྱའི་ཆེད་དུ་སློབ་གསོ་གནང་ཡོང་དུས། ཨ་ནི་ང་ཚོ་གི་ག་ཚོད་ཟིག་གི་དགོངས་པ་བཞེས་དགོས་འདུག་འགན་ག་ཚོད་ཟིག་བསྣམས་དགོས་འདུག་དེ་ངས་གནད་འགག་འདུག་བྱས་བྱས་རྣམ་པ་ཚོ་དེ་རིང་འདིར་ངས་གང་ཞུས་པ་འདི་རྣམ་པ་ཚོས་མ་མཁྱེན་པ་དང་རྣམ་པ་ཚོས་མ་གསན་པ་ཅིག་མ་རེད། ཡིན་ནའི་ད་ངས་སྤྱི་ཚོགས་སྣ་ཚོགས་ནང་ལ་ཡ་འགྲོ་གི་ཡོད་ཙང་གང་མཐོང་པ་འདི་གང་མྱོང་པ་འདི་ཨ་ནི་བསམ་ཚུལ་བརྗེ་ལེན་གྱི་ཆེད་དུ་ངས་འདི་ཞུ་གི་ཡོད། དཔེར་ན། སྐྱབས་མགོན་རིན་པོ་ཆེ་གི་དགུང་གྲངས་90ཞབས་སོར་འཁོད་པའི་གི་བོད་དོན་བདེན་མཐའ་གསལ་ཡ་གི་ལོ་ངོ་70འི་རིང་ལ་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་གང་གནང་པ་དེ་དངོས་སུ་ད་ལྟ་ངས་ད་ལྟ་དེ་བོད་དང་བོད་མིའི་མགྲིན་ཚབ་བྱས་ནས་ཞུ་གི་མེད། དཔེ་དེབ་ཁོ་རའི་ནང་ནས་དབྱིན་ཇིའི་ནང་ལ་ག་རེ་ཡོད་ཟེར་ལབ་ན། Voice for the Voiceless། སྨྲ་བརྗོད་ཀྱི་རང་དབང་མེད་པའི་མགྲིན་ཚབ་ཟེར་བྱས། སྨྲ་བརྗོད་ཀྱི་རང་དབང་མེད་པའི་མགྲིན་ཚབ་དེའི་གི་ནང་དོན་དེ་ག་རེ། སྐུ་མདུན་གྱིས་ལོ་ངོ་70གི་ནང་ལ་ཡ་ལོ་ངོ་70རིང་ལ་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ། རྒྱ་ནག་གཞུང་དང་རྒྱལ་སྤྱིའི་སྒང་ལ་ཡ་བོད་མི་རིགས་གཙོས་པའི་ཐོག་ལ་ཡ་ག་རེ་གནང་པ་དེ་ད་ལྟ་ང་ཚང་མའི་གི་མདུན་ལ་ཡ་ཉེ་བའི་ཆར་ལ་ཚང་མས་མཇལ་ཡོད་དཔེ་དེབ་རེད། དཔེ་དེབ་དེ་ཧ་ལམ་ག་ལ་གང་འཚམ་ཅིག་ངས་ཆ་ཚང་ཀློག་པ་ཡིན། དཔེ་དེབ་ཀྱི་ད་རིང་དེ་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ལས་ཀྱི་གཏམ་བཤད་ནང་ལ་འགྲེལ་བརྗོད་གནང་པ་གཞིར་བཟུང་གིས། རྫ་ས་ཨ་འབྲུག་མགོན་པོ་མཆོག་གིས་ཐོག་མར་བསྟན་སྲུང་དང་བླངས་དམག་བཙུགས་ཡས་ཀྱི་དགོངས་གཞི། རྒྱ་ནག་ལ་ཡ་དམག་མི་ཚོས་ཀྱི་ཁ་གཏད་ཀྱི་ཆེད་དུ་གདོང་ལེན་གྱི་ཆེད་དུ་ག་འདྲ་བཙུགས་པ། དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་དེ་ནང་བཞིན་གྱི་དགོངས་གཞི། ལྷག་པར་དུ་59ལ་ཡ། སྤྱི་ཟླ་3པའི་ཚེས་17ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་བུ་གླིང་ག་ནས་ཕྱི་ལ་ཞབས་སོར་འཁོད་རྗེས་ས་མཚམས་ལ་ཡ་ཞབས་སོར་འཁོད་པའི་རྗེས་ལ་སླར་ཡང་བསྟན་སྲུང་དང་བླངས་ནང་ཡོད་པའི་དམག་མི་སྡེ་ཁག་དེ་གས་དེ་ཡང་བསྐྱར་ཕར་བོད་ནང་ལོག་བྱས། ད་སྐྱབས་མགོན་རིན་པོ་ཆེ་བདེ་པོའི་ངང་ནས་རྒྱ་གར་གྱི་ས་མཚམས་ལ་ཡ་ཞབས་སོར་འཁོད་ཚར་བ་ཡིན་ཙང་ད་བོད་ཕར་ལོག་བྱས། ཨ་ནི་ཁ་གཏད་བཅག་ག་ལ་ཡ་དེ་འདྲས་སུ་ཕེབས་སོང་། སྐྱབས་མགོན་རིན་པོ་ཆེ་དཔེ་དེབ་ནང་ལ་ཡོད་དེ་ལྗགས་རྩོམ་ནང་ལ་ཕྱག་དཔེ་ནང་། བྱས་ཙང་ང་ཚོས་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གཙོས་པའི་གི་ཁོང་རྣམ་པ་ཚོས་ཀྱི་ཨ་ནི་རྗེས་དྲན་དང་ཁོང་རྣམ་པ་ཚོས་ཀྱི་སྐབས་དེ་དུས་རྒྱ་ནག་ལ་ཡ་བསྟན་སྲུང་དང་བླངས་དམག་འགོ་འཛུགས་གནང་སྟངས་དང་དེ་གའི་ཆ་ཚང་ལོ། གང་ལྟར་དེ་རིང་གི་སྐྱབས་མགོན་རིན་པོ་ཆེ་གི་ཕྱག་དཔེ་འདིའི་ནང་ལ་ཡ། ཕྱི་གསལ་ནང་གསལ་ཚང་མ་བཀོད་གནང་ཡོད་རེད། ད་བོད་ཡིག་ནང་ལ་གང་ལྟར་མགྱོགས་པོ་ཐོན་ཡོང་བ་འདུག་བ། ད་ལྟ་ཨིན་ཇི་ནང་ལ་ཡོད་པ་དེ་ཧིན་དི་ནང་ལ་མགྱོགས་པོ་ཐོན་ཡ་ཡོད་རེད། ད་ལྟ་ང་ཚོས་རྒྱ་གར་མཁས་དབང་ཅིག་གིས་བསྒྱུར་གནང་གི་འདུག 56ལ་ཡ་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཡ་གནས་མཆོག་རྡོ་རྗེ་གདན་ལ་སྐབས་དེ་དུས་སངས་རྒྱས་མཛད་པ་རྣམ་གསུམ་གྱི་ལོ་ངོ་2500སྐབས་སུ་ཞབས་སོར་འཁོད་པའི་རྗེས་ལ། ལྡི་ལི་ལ་ཡ་བཞུགས་པའི་སྐབས་སུ་ཡ་རྒྱ་ནག་གཞུང་ཚབ་དང་ཅའོ་ཨེན་ལའེ་གི་མཉམ་དུ་ལ་ཡ་འབྲེལ་བ་གནང་སྟངས། བློ་འཚབ་ཐུགས་འཚབ་ག་འདྲ་བྱུང་བ་དེ་ག་ཆ་ཚང་དེ་ནང་ལ་ཡ་ནམ་རྒྱུན་ང་ཚོས་ཧ་ལམ་ལོ་རྒྱུས་གཞན་དག་ནང་ལ་མེད་པ་དེ་འདྲ་དེ་རིང་འདི་ནང་གསལ་པོ་མཇལ་འདུག་བ། ཕྱག་དཔེ་འདིའི་ནང་ལ་ཡ་གསུངས་མ་ཟད། རྒྱ་ནག་པེ་ཅིང་ནང་ལ་མ་རེད་མ་གཏོགས་རླུང་དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་རེད་མ་གཏོགས། གཞུང་ཚབ་ཀྱི་ཅའོ་ཨེན་ལའེ་གི་ཁོང་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་མཉམ་དུ་ལ་ཡ་ལྷན་རྒྱས་བཀའ་མོལ་གནང་སྟངས་དང་དེ་ཚོའི་ཐོག་ལ་གཟིགས་པ་ཡིན་ན་ད་པེ་ཅིང་ལ་ཡིན་ན་ད་དེ་དུས་ནས་ཕལ་ཆེར་ཧ་ལམ་ད་ ཚར་སོང་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཕྱག་དཔེ་ནང་འདུག་བ། སྒང་ཏོག་ལ་ཡ་བཞུགས་བྱས། གངས་བབས་བྱས། ཕར་ཕེབས་ལམ་ལ་ཡ་ཏོག་ཙམ་སྒང་ཏོག་ལ་ཡ་བཞུགས་པའི་དུས་ཚོད་བཟང་པོ་བྱུང་། དགོངས་པ་མང་པོ་བཞེས་བྱུང་། བོད་ལ་ཡ་ཆིབས་ཕེབས་མ་གནང་ན་བྱས་ནས་གསུང་མཁན་མང་པོ་བྱུང་སོང་། ཡིན་ནའི་ད་ལྟའི་སྒང་ཏོག་ལ་ཡ་Tibetology བོད་ཀྱི་བསྟི་གནས་ཁང་ཟེར་དེ་གའི་ཚང་མ་སྐུ་མཁྱེན་བྱས་གོ། སྐབས་དེ་དུས་པཎ་ཌིཏ་ནེ་རུ་རྒྱ་ནག་ནས་ཞོར་ལ་ཡ་བོད་ལ་ཡ་ཕེབས་རོགས་བྱེད་ཟེར་ནས་གསོལ་འདེབས་ཞུས་པ་ཡིན། ཡིན་ནའི་ཁོ་རང་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་ཐོག་མ་རྒྱ་མིས་བོད་ལ་ཡ་བཙན་འཛུལ་འགོ་བརྩམས་པའི་སྐབས་སུ། ལྷ་ས་ནས་ཕྱི་ལོགས་ལ་ཆིབས་ཕེབས་གནང་བའི་ས་ཆ་དེ་ལ་ཡ་པཎ་ཌིཏ་ནེ་རུ་ཕེབས་གནང་སོང་། བོད་རང་ལ་ཕེབས་ཡས་བྱུང་མ་སོང་། སྐབས་དེ་དུས་པཎ་ཌིཏ་ནེ་རུ་གིས་འབྲུག་འདི་རང་དབང་ཅན་གྱི་རྒྱལ་ཁབ་ཅིག་ལ་གནས་དགོས་ཀྱི་འདུག་ཅེས་ནས་གསུངས་གནང་སོང་། ཁྱིམ་མཚེས་རྒྱལ་ཁབ་གཉིས་ལ་ཡང་དབྱེ་བ་ཕྱེ་བ་དེ་ཚོ་ཡང་ཐུགས་འཚབ་བྱུང་སོང་། བྱས་ཙང་ད་ལྟའི་ཕྱག་དཔེ་འདི་ང་ཚོས་ཡོངས་གྲགས་ཚང་མས་སྒྲོག་གི་ཡོད་རེད། གསུང་གི་ཡོད་རེད། ཕྱག་དཔེ་འདི་ནང་དོན་ཀློག་གནང་། ཕྱག་དཔེ་འདི་ཀློག་གནང་བ་ཡིན་ན། ཨ་ནི་ང་ཚོས་བོད་མི་རིགས་འཐབ་རྩོད་ཀྱི་ཆེད་དུ་ང་ཚོས་ད་དུང་མང་ང་ག་རེ་གནང་དགོས། ལས་དོན་ད་དུང་མང་ང་ག་རེ་བརྩམས་དགོས་འདུག་དེ་གའི་ཆ་ཚང་རྣམ་པ་ཚོས་དབྱིན་སྐད་མཁྱེན་མཁན་ཚོས་ཀྱིས་ངེས་པར་དུ་དབྱིན་ཇིའི་ནང་ཀློག་གནང་བ་ཡིན་ན། ཨ་ནི་བོད་ཡིག་ནང་ལ་རིམ་པས་བྱས་རྣམ་པ་ཚོ་ཀློག་ཡ་རག་གི་འདུག་བ། དེ་འདྲ་ཡིན་ཙང་དེ་ངས་དེ་རིང་རྣམ་པ་ཚོ་ལ་ཡ་དྲན་གསོའི་ཆེད་དུ་ཞུ་ན་བསམ་སོང་། ད་འདི་ང་ཚང་མས་ཀྱིས་མ་མཁྱེན་པ་ཡོད་མ་རེད། མ་རྟོགས་པ་ཡོད་མ་རེད། དཔེ་དེབ་ཁོ་རའི་ཆ་ཚང་ནང་ལ་ཡ་ཞུ་གི་བསྡད་པ་བྱུང་ན་ད་ཞུ་ཚོད་ཡོད་མ་རེད། ཞུ་ཚར་གི་མ་རེད། དེ་རིང་མི་མཛད་སྒོའི་ཐོག་ལ་ཡ། དེ་ནས་ད་ལྟ་སྤྱི་འཐུས་ཀྱི་གསུང་བཤད་དང་། མདོ་ཁམས་ཆུ་བཞི་སྒང་དྲུག་དབུས་ཀྱི་གསུང་བཤད་ནང་ལ་འཁོད་པ་གཞིར་བཟུང་གིས། ཁ་སང་ས་གནས་ཕ་ནས་ཕ་ལས་བོད་དོན་དང་འབྲེལ་བའི་གཏམ་བཤད་ཉུང་ང་རེད་དེ། འདི་ནས་གོ་སྐབས་ཟིན་བྱས་ཞུ་ཡས་ལ་ཡ། ད་ལོ་ལོ་གང་ཚང་ལོ་ཧྲིལ་པོ་བྱམས་བརྩེ་གི་ལོ་བྱས་ནས་རྒྱལ་བ་རིན་པོ་ཆེའི་དགུང་གྲངས་90་ནས་སྲུང་བརྩི་ཞུ་གི་ཡོད་རེད་བྱས་བྱས་ཞུ་གི་ཡོད་རེད་ང་ཚོས། ང་རང་ཚོ་ངོས་ནས་དེ་རིང་འདི་མདོ་ཁམས་ཆུ་བཞི་སྒང་དྲུག་དབུ་བརྙེས་ནས་ལོ་ངོ་67་གྱི་གསུང་བཤད་ནང་ལ་ཙམ་མ་ཡིན་པའི་དངོས་ཡོད་ཀྱི་ལོ་གཅིག་ཧྲིལ་པོའི་ནང་ལ་ཡ་ཨ་ནི་དགུང་གྲངས་90་རིང་བཀའ་དྲིན་རྗེས་དྲན་གྱི་ལས་དོན་ག་རེ་ག་རེ་གནང་ཡིན་པ། དེ་གའི་དེ་གལ་ཆེ་ཆགས་ཀྱི་ཡོད་རེད། གནད་འགག་ཆེ་ཆགས་ཀྱི་ཡོད་རེད། ངས་དེ་བ་ཕྱི་ལོགས་མི་ཚོ་ལ་འབོད་སྐུལ་ཞུ་གི་ཡོད། ང་རང་ཚོ་ཡོད་དེ། སྐྱབས་མགོན་རིན་པོ་ཆེ་གི་དགུང་གྲངས་90་གི་བཀའ་དྲིན་རྗེས་དྲན་གཙོ་བོ་མི་ང་ཚོའི་ནམ་རྒྱུན་ནས་གསུང་གི་བདུད་རྩི་གང་ཡིན་པ་དེ་སྲུང་བརྩི་ཞུ་དགོས་ཡོད་རེད་དེ། དེ་རིང་དཔེ་ཆ་བཞག་པ་ཡིན་ན་མི་རེ་ངོ་རེ་གིས་ཤིང་སྡོང་རེ་རེ་འདེབས་འཛུགས་གནང་རེད། ཤིང་སྡོང་རེ་རེ་འདེབས་འཛུགས་གནང་མ་ཐུབ་ཡོད་མ་རེད་པ། ལྷག་པར་དུ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ཡོངས་རྫོགས་ཀྱི་ནང་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་འགན་གཙོ་བོ་མཛད་འགན་གཙོ་བོ་དེ་ཁོར་ཡུག་རེད། ཁོར་ཡུག་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་རྒྱལ་སྤྱིའི་ཁོར་ཡུག་སྒང་ལ་ཡང་གསུང་འཕྲིན་མང་པོ་བསྩལ་གནང་ཡོད། དེ་འདྲ་ཡིན་ཙང་ངེས་པར་དུ་རྣམ་པ་ཚོས་ཤིང་སྡོང་རེ་འདེབས་འཛུགས་གནང་ཐུབ་པ་ཡིན་ན་དེ་གནད་འགག་རེད་ཅེས་བྱས། ངས་ག་བ་ལས་ནས་འབོད་སྐུལ་ཞུ་གི་ཡོད། བོད་པ་ཚོ་ལ་འབོད་སྐུལ་ཞུ་གི་ཡོད་ལ། བོད་པ་མ་ཡིན་པ་ཚོ་ལ་འབོད་སྐུལ་ཞུ་གི་ཡོད། ད་ང་ཚོ་ཚང་མ་ལོ་སངས་རྒྱས་པའི་ཆོས་ཀྱི་རྗེས་འབྲང་ཡིན་ཙང་། དགེ་སྦྱོར་ག་ཚོད་ཡོད་པ་དེ་ཚང་མས་མཁྱེན་གྱི་མ་རེད་པ། ངས་ནམ་རྒྱུན་ཕྱི་ལོགས་ཚོར་ཞུ་གི་ཡོད། ཤིང་སྡོང་གཅིག་འདེབས་འཛུགས་བྱས་པ་ཡིན་ན། ང་ཚོས་སྲོག་སྟོང་ཕྲག་མང་པོ། ཨ་ནི། སེམས་ཅན་སྟོང་ཕྲག་མང་པོ་གི་ཚེ་ང་ཚོས་ཕུལ་གྱི་ཡོད་རེད། If you planted one plantation, the thousands of animals, thousands of insects life འགྲིག་ཡོད་རེད། ཤིང་སྡོང་གཅིག་གཏུབ་པ་ཡིན་ན་སེམས་སྲོག་ཆགས་མང་པོ་སྲོག་བཅད་ཀྱི་ཡོད་རེད་ཅེས་ཀྱི་ཁོ་ལབ་སྲོལ་ཡོད་པ་བྱས། དེ་འདྲ་ཡིན་ཙང་ངས་ཤིང་སྡོང་རེ་རེ་འདེབས་འཛུགས་གནང་གི་གནད་འགག་རེད་ཅེས་ཀྱི་ཨོ་དེ་ཞུ་གི་ཡོད། དེ་ནས་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་གཏམ་བཤད་ནང་ལ་ཡང་གསུང་བཤད་ཀྱི་ནང་ལ་གནད་འགག་གཅིག་བོད་དོན་རྒྱབ་སྐྱོར་གྱི་ཐོག་ལ་ཡང་བཀའ་དྲིན་རྗེས་དྲན་ཞུས་གནང་ཡོད་རེད། བར་ལམ་ནས་ད་ལྟ་ཚོགས་གཙོ་གཞོན་པ་མདོ་ཁམས་ཆུ་བཞི་སྒང་དྲུག་ད་ཅི་འགོ་སྟོད་གསུངས་པ་ནང་བཞིན་རེད། སྔོན་མ་དང་པོ་ང་ཚོ་མི་དམག་གི་སྒྲིག་འཛུགས་ཐོག་ནས་འགོ་བཙུགས་གནང་བ་རེད། བར་དུ་82ནས་སྤྱི་ཚོགས་ཞབས་ཞུ་གི་ཐོག་ནས་དེབ་སྐྱེལ་ཡོད་པའི་ཚོགས་པ་ཅིག་གི་ཆ་ནས་ཕྱག་ལས་གནང་གི་ཡོད་ཅེས་ནས་གསུང་གི་ཡོད་རེད། ད་ལྟ་བུ་དོན་རྣམ་པ་ཚོས་ཕྱག་ལས་གནང་གི་ཡོད་པ་དེ་གའི་སྟེང་ལ་ཚང་མས་མཁྱེན་གྱི་ཡོད་རེད། བོད་མི་རིགས་གཅིག་གི་ཆེད་དུ་ཕྱག་ལས་གནང་གི་ཡོད་ཙང་བོད་མི་ཡོངས་རྫོགས་མཁྱེན་གྱི་ཡོད་པ་མ་གཏོགས། ཡང་འདི་མདོ་སྟོད་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་གཅིག་པོ་ཞིག་གི་ནང་ལ་ཡོད་པའི་དེ་མཁྱེན་པ་གཅིག་པོ་མ་རེད། ཡིན་པ་ཡིན་ནའི། ང་ཚོས་རྣམ་པ་ཚོ་ཚོགས་ཆེན་ཚོགས་ཀྱི་ཡོད་རེད། ད་ཅི་གོང་དུ་གསུངས་པ་ནང་བཞིན་གྱི་འགན་འཛིན་ལྷན་ཚོགས་ཚོགས་གནང་གི་ཡོད་རེད། གྲོས་ཆོད་འཇོག་གནང་གི་ཡོད་རེད། ཐོག་མར་ང་ཚོས་བོད་མི་རིགས་ཀྱི་ལ་རྒྱའི་ཆེད་དུ། རྒྱ་ནག་ལ་གདོང་ལེན་བྱེད་ཡག་གི་ཆེད་དུ་དམག་གི་སྒྲིག་འཛུགས་ཅིག་ཡིན་པ་ཡིན་ཙང་། སྤྱི་ཚོགས་ཞབས་ཞུའི་ངོ་བོ་དེ་གནད་འགག་རེད་དེ། ད་ལྟའི་ང་ཚོའི་བོད་དོན་བདེན་མཐའ་གསལ་ཡག་གི་ལོ་66ད་ལྟ་ལྷག་བསྡད་ཡོད་པ། བྱས་ཙང་རྣམ་པ་ཚོས་བོད་དོན་རྒྱབ་སྐྱོར་གྱི་ཐོག་ལ་ཡང་ཕྱག་ལས་མང་བ་གནང་དགོས་འདུག་ཅེས་བྱས་དེ་ངས་འབོད་སྐུལ་ཞུ་གི་ཡོད། ག་ཟེར་ན་ང་ཚོའི་དེ་རིང་སང་སྤྱི་ཚོགས་ནང་ལ་ཡང་སྔོན་མ་60 གྲངས་དང་70ནང་དེ་བ་ལ། རྒྱ་གར་གྱི་མི་མང་ཚོ་ལ་བོད་དོན་ལ་རྒྱབ་སྐྱོར་གནང་རོགས་གནང་བྱས་ནས་ཐལ་མོ་སྦྱར་གར་འགྲོ་དགོས་ཀྱི་ཡོད་མ་རེད། བོད་ཀྱི་གནས་ཚུལ་ཤེས་ཀྱི་ཡོད་རེད། རྒྱ་གར་ལ་གནད་འགག་ཤེས་ཀྱི་ཡོད་རེད། གྲོས་ཚོགས་ནང་གླེང་གི་ཡོད་རེད། 1950ནས་གནང་ཡོད་རེད། ད་དེ་རིང་སང་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་གར་གྱི་མི་ཐོག་རྒན་པ་རྫོགས་བྱས། བོད་ཀྱི་གནས་ཚུལ་ཕར་བཞག་ནས་རྒྱ་གར་ཁོ་རང་ཚོ་ཨ་ནི་ས་མཚམས་ཀྱི་ཐོག་ལ་ག་ཚོད་ཤེས་ཀྱི་ཡོད་ན་བསམ་པ་དེ་འདྲ་ཡོད་རེད། བྱས་དེ་འདྲ་ཡིན་ཙང་བོད་དོན་རྒྱབ་སྐྱོར་སྒང་ལ་རྣམ་པ་ཚོས་ཤུགས་རྒྱབ་དགོས་ཡ་དེ། ད་སྔོན་མའི་མི་རབས་རྒན་པ་ཚོ་སྐད་ཡིག་མཁྱེན་གྱི་ཡོད་མ་རེད། ཁག་ཡོད་མ་རེད། ད་ད་ལྟ་རྣམ་པ་ཚོ་དེ་རིང་འདི་ནང་ལ་ཡ་མཛད་འགན་བཞེས་མཁན་ཚང་མ་ལོ་སྐད་ཡིག་མཁྱེན་མཁན་ཤ་སྟག་རེད་འདུག་བ། སློབ་སྦྱོང་གོ་སྐབས་རག་པ་ཤ་སྟག་རེད་འདུག་བ། ངས་དེ་རིང་དེའི་མཛད་སྒོར་རྣམ་པ་ཚོར་འབོད་སྐུལ་ཞུ་དགོས་པ་ནི་ཡང་དེ་ངས་འགྲིག་མི་འདུག་སྐྱོན་བརྗོད་བྱེད་དགོས་ཡོད་མ་རེད་ད། རྣམ་པ་ཚོའི་སྒྲིག་འཛུགས་ནང་མི་ཕྱག་ལས་སྤྱི་ཚོགས་ཞབས་ཞུ་ལས་ལྷག་དེ་ང་ཚོ་ག་རེ་གནང་དགོས་ལབ་ན་ཆབ་སྲིད་ཀྱི་ལས་འགུལ་མང་པོ་གནང་དགོས། ན་ནིང་ལོར་རྣམ་པ་ཚོས་ང་ཚོ་དེ་དགོན་པའི་མདུན་ལ་ཡ་ཟས་བཅད་ལས་འགུལ་ཞིག་སྤེལ་གནང་བ་རེད། ཆབ་སྲིད་ཀྱི་ལས་འགུལ་རེད། དེ་ལས་ལྷག་གཞོན་སྐྱེས་ཚོ་སྤེལ་དགོས་འདུག་བྱས་བྱས་དེ་ངས་འབོད་སྐུལ་ཞུ་གི་ཡོད། ཚོགས་པ་ཆེན་པོ་རེད་བ། ཆོལ་ཁ་གཅིག་གི་ཚོགས་པ་རེད་བ། དེ་ལ་དཔག་པའི་ཕྱག་ལས་དེ་དགོས་རེད་བ། སློབ་ཡོན་ཕུལ་ཡས་འདི་ཡག་པོ་རེད། རིག་གཞུང་སྲུང་སྐྱོབ་འདི་ཡག་པོ་རེད། ཡིན་དང་ཡིན་མེད་དུ་མི་རུང་བ་རེད། ཡིན་ནའི་འདི་སྒང་ལ་ཡ་རྣམ་པ་ཚོས་ཤུགས་སྐྱོན་རོགས་གནང་བྱས་ནས། ད་ང་ལྡི་ལི་ལ་ལོ་བཞི་བསྡད་པ་རེད་བ། ངས་ང་ཚོ་ཆབ་སྲིད་ཀྱི་ལས་འགུལ་འདི་ནང་ལ་ཡ་དངོས་གནས་དྲང་པོ་ཞུས་པ་ཡིན་ད། དེ་བ་གཅིག་གཅིག་ལ་ཕན་རོགས་བྱེད་གོ་སྐབས་འདུག་ད་སྔོན་མ་སྡིངས་ཆ་འཚོལ་ག་འགྲོ་དགོས་རེད། ང་ཚོ་སྐད་ཡིག་མ་ཤེས་ན་ཚོ་གི་སྡིངས་ཆ་འཚོལ་ག་འགྲོ་དགོས་རེད། ད་གོ་སྐབས་ག་བ་འདུག་བོད་པའི་གནས་ཚུལ་ཞིག་ཤེས་ས་ག་བ་འདུག་བོད་པའི་གནས་ཚུལ་ཅིག་དེ་རིང་ཚགས་པར་ནང་ཐོན་ཤག་ན། ཨོ་ང་ཚོའི་གནས་ཚུལ་ཐོན་ཤག་ཟེར་ཚགས་པར་མགོ་ལ་མ་བཞག་ཞིག་དགོས་རེད། ད་དེ་རིང་སང་ང་ཚོ་གི་ཆབ་སྲིད་ཀྱི་ལས་འགུལ་ཉུང་། རྩ་དོན་གྱི་ལས་འགུལ་ཉུང་ནས་གསར་འགྱུར་རྒྱག་མཁན་ཚོ་ཡོང་གི་མི་འདུག་ཨ། དྲང་པོ་བཤད་པ་ན། བྱས་ཙང་ང་ཚོས་རིག་གཞུང་སྲུང་སྐྱོབ་ཡག་དགོས་རེད། ཁ་སང་ལ་དྭགས་སློབ་གྲྭའི་འཛིན་གྲྭ་12བྱས་པ་ཅིག་ལ་ངས་ཞུས་པ་ཡིན། ལ་དྭགས་ཕྲུ་གུ་ཚོ་ནས། ཁྱེད་རང་ཚོའི་སློབ་སྦྱོང་གི་གོ་སྐབས་དང་བོད་ནང་ལ་ཡོད་པའི་བུ་ཕྲུག་ཚོ་གི་སློབ་སྦྱོང་གཉིས་གནམ་ས་ཁྱད་པར་རེད་ད་ཞུས་པ་ཡིན། They are waiting a His Holiness Dalai Lama. ཁོང་ཚོ་ལ་སོ་སོ་སྐད་ཡིག་སྦྱང་ཡག་གོ་སྐབས་ཡོད་མ་རེད་ད་ཞུས་པ་ཡིན། ཁྱེད་རང་ཚོ་དེ་དེ་རིང་རང་དབང་ལུང་པའི་ནང་ལ་ཡ་ཞུ་གི་སྐྱིད་པོ་འདུག་བ། དེ་འདྲ་ཡིན་དུས་ང་ཚོས་ཤུགས་རྒྱབ་དགོས་ཀྱི་འདུག་བྱས་བྱས། ད་དེ་རིང་འདིར་ང་སྐད་བཏང་པ་ཡིན་ཙང་། དགོངས་འགལ་མེད་པ་ཅིག་སྐད་ཆ་རིང་ཤག་བསམ་པ་ཡིན་ནའི་དེ་རིང་འདི་མི་རིགས་འཐབ་རྩོད་ཀྱི་ལས་འགུལ་ཅིག་རེད། འདི་ང་ཚོ་ཉིན་གུང་གསོལ་ཚིགས་གཅིག་པོ་དོན་དག་འཛོམས་ཡོད་མ་རེད། ཉིན་གུང་གསོལ་ཚིགས་དེ་ཁོ་མཐུན་འགྱུར་ཅིག་རེད་འདི། དེ་རིང་འདི་རྣམ་པ་ཚོས་ངས་འཇོན་ཡིན་བཏང་ཡིན་ཞུ་གི་ཡོད་མ་རེད་ད། ད་ང་ཚོའི་མི་ཐོག་མགོ་དཀར་པོ་ཆགས་ནས། སོ་སོས་དཀའ་ལས་ག་རེ་བརྒྱབ་པ་འདི་བརྒྱབ་ཡོད་དེ་ཡིན་ནའི་དེ་མང་བསམ་ཚུལ་འདི་བརྗེ་ལེན་མ་བྱས་པ་ཡིན་ན། ཨ་ནི་ཡང་འདི་ཁོག་པ་ནག་པོ་ཆགས་ཡ་ཡིན་པ་རེད། དེ་འདྲ་ཡིན་ཙང་དེ་འདྲའི་ཆ་རྣམ་པ་ཚོས་ངེས་པར་དུ། ངས་ནམ་རྒྱུན་ཞུ་གི་ཡོད། ང་ཚོ་སྒྲིག་འཛུགས་ནང་ལ་ཆབ་སྲིད་ཀྱི་ལས་དོན་ལ། བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་ལས་དོན་བྱས་ལ་ཡ་འགྲན་བསྡུར་ཡོད་ན་འགྲན་སེམས་ཡོད་ན་དེ་གཟི་བརྗིད་རེད་ཟེར་གྱི་ཡོད། རིག་གཞུང་སྲུང་སྐྱོབ་བྱེད་སྟངས་ཀྱི་ཐོག་ལ་ཡ་འགྲན་བསྡུར་ཡོད་ན་དེ་གཟི་བརྗིད་རེད་ཟེར་ལབ་དགོས་ངས། དོན་མེད་ཀྱི་ཨ་ནི་ཕར་ཚུར་ལ་ཡ་ང་ཚོ་རྩོད་ལེན་བྱས་ཏེ་དེ་ང་ཚོའི་མི་རིགས་ལ་རྒྱ་ལ་ཕན་གྱི་མ་རེད། དེ་ང་ཚོའི་མི་རིགས་ཀྱི་སེམས་ཤུགས་ལ་ཕན་གྱི་མ་རེད། སྐབས་རེ་ང་རང་ཚོས་ད་ཅི་གོང་དུ་ངས་ཞུས་པ་ནང་བཞིན་གྱི་བླ་མ་བླ་ཆེན་རྣམ་པ་ཚོས་ད་མཐུན་སྒྲིལ་གནང་རོགས་གནང་བྱས་ནས་གསུང་གི་འདུག་བ། ང་ཚོ་ནང་ཁུལ་ལ་ཡ། སྐབས་རེ་ང་རང་ཚོ་རྒན་པ་ཚོས་ཀྱི་མི་ཐོག་གཉིས་པ་དང་དང་པོའི་གི་ད་ལས་ཀ་གནང་སྟངས་ཐོག་ལ་ཡ་གཞོན་སྐྱེས་ཚོས་ཀྱི་བློ་ལ་མ་བབས་ནས། སྐབས་རེ་འདུ་འཛོམས་ལ་མ་ཡོང་བའི་རྒྱུ་མཚན་དེ་འདྲས་ཡོང་སྲིད་ཀྱི་རེད། ཆབ་སྲིད་ཀྱི་ལས་དོན་ནི་གང་ཡང་གནང་ཡ་མི་འདུག་མི་རིགས་ཀྱི་ལ་རྒྱ་ལ་ནི་གང་ཡང་གནང་ཡ་མི་འདུག་ཨ་ནི་ང་ཚོ་གྲོང་ནས་ག་རེ་ཕན་ཐོགས་ཡོད་རེད་ཟེར་གྱི་ཡོང་གི་འདུག་ལབ་ཀྱི་འདུག་བ། སློབ་གསོའི་ལམ་སྟོན་ལ་ནི་གང་ཡང་རག་གི་མ་རེད། ཇི་ལྟར་དེ་འདྲ་ཡིན་ཙང་དེ་འདྲའི་གི་ཆ་ནས། གང་ལྟར་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ལ་རྒྱ་དེ། ནང་མི་སོ་སོའི་ངོས་ནས་ཀྱང་སོ་སོའི་བུ་ཕྲུག་ལ་ཡང་སློབ་གསོ་སྤྲད་དགོས་ཀྱི་ཡོད་ད། སོ་སོའི་སྤུ་གུ་སློབ་ཕྲུག་ལ་ཡང་བྱིས་པ་རང་དབང་ལ་བཏང་། ཨ་ནི་མི་གཞན་དག་ཚོས་བྱེད་ཀྱི་མི་འདུག་ཟེར་ལབ་ན་ཡང་ང་ཚོ་དེའི་ཏག་ཏག་བསྡད་ཀྱི་མ་རེད་པ། བྱས་ཙང་ང་ཚོས་བོད་མི་རིགས་འཐབ་རྩོད་རྣམས་ཚོས་ལོ་རྒྱུས་ང་རང་ཚོའི་མི་རྗེས་དྲན་ཞུ་གི་ཡོད་རེད། ཡིན་དང་ཡིན། དེ་རིང་དཔེར་ན་དེ་རྣམ་པ་ཚོའི་ཤོག་ལྷེ་གསུམ་བཞི་ཞིག་ཡོད་རེད། དེ་གས་དེ་གནད་འགག་རེད། ཡིན་ནའི་ང་ཚོས་ངེས་པར་དུ་ང་ཚོ་ལག་ལེན་དགོས་ཀྱི་རེད་མ་གཏོགས་ལག་ལེན་གནང་ཡས་ཀྱི་མེད་པ་ཡིན་ན། ཨ་ནི་མི་རབས་གཞོན་པ་ཚོས་ཀྱིས་ད་སྔོན་མ་ཡི་ད་ག་རང་རེད་ཤག་ད་ལྟའི་ད་ག་རང་རེད་ཤག་དེ་ནི་ཕྱོགས་གང་ཡ་རེད་ཟེར་ཡ་གི་དུས་ཚོད་ཅིག་སླེབས་པ་ཡིན་ན། དེ་ང་ཚོའི་མི་རིགས་འཐབ་རྩོད་ལ་ཕན་གྱི་མ་རེད་ད། རང་དབང་འདོད་པའི་ཡོང་པ་ཚོ་ཡིན་ན་ཁོ་ཁ་ཁ་གནས་ཚུལ་ཁ་ཁ་རེད། ཁ་སང་ཕ་གིའི་ལ་དྭགས་རིག་གཞུང་འཁྲབ་སྟོན་གནང་བའི་སྐབས་སུ་གོ་སྒྲིག་ཞུ་མཁན་གྱིས་གསུངས་འདུག་ཁྱེད་རང་ཚོ་བོད་པ་ཚོ་ལ་ཞེ་པོ་ཅིག་རིག་གཞུང་ཕྱུག་པོ་རེད་འདུག་ལུང་པ་རེ་རེ་ལ་ཆས་གོས་རེ་རེ་འདུག་ལུང་པ་རེ་རེ་ལ་གཞས་འཁྲབ་སྟངས་མ་འདྲ་བ་འདུག་ང་ཚོ་ལ་དྭགས་ཁྱོན་ཡོངས་བསྡོམས་ནས་གཞས་ཞབས་བྲོ་ཁ་ཤས་ཅིག་དང་རྔ་རྡུང་ཡས་འདི་དང་ཁ་ཤས་ཤིག་མ་གཏོགས་ཡོད་མ་རེད་ད། ཁྱེད་རང་ཚོ་རིག་གཞུང་འདི་ཞེ་པོ་སྲུང་སྐྱོབ་གནང་ཐུབ་འདུག་ཕྱི་མི་གིས་ང་ཚོ་དུམ་ཞིག་གིས་ང་ཚོའི་གི་འདི་གཟིགས་ཀྱི་ཡོད་ད། ངས་ཁོ་རང་མཐའ་མ་དེ་འདི་ཞུས་པ་ཡིན། དེ་གའི་ཚང་མ་ལ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད་ད། དགུང་ལོ་24་ནས་བྱས་རྗེས། བོད་ཕྱི་ནང་གཉིས་ཀྱི་གནས་སྟངས་ལ་ཡང་ཐུགས་འཚབ་བློ་འཚབ་དགོངས་པ་བཞེས་རྗེས་དགུང་ལོ་24་ནས། བྱས་དེ་འདྲ་ཡིན་ཙང་ང་ཚོའི་ཕྱི་ལ་ཡོད་པའི་ད་འགན་ཆེན་པོ་ཡོད་རེད་ཅེས་ཚང་མས་གསུང་གི་ཡོད་རེད། ཕྱིའི་མི་ཚོ་གིས་ང་ཚོ་ལ་ད་ལྟའི་ཡིན་ནའི་དངོས་གནས་རེ་བ་ཆེན་པོ། སྐྱབས་མགོན་རིན་པོ་ཆེ་མཇལ་ཡས་ལ་དངོས་གནས་མི་ཚང་མས་གི་ཅིག་རྒྱ་གར་མི་རིགས་ཚོ་ཡིན་ན་རེད། སུ་ཡིན་པ་ཡིན་ནའི་ཞེ་པོ་ཞིག་འདུག་ད་དེ་རིང་སང་། སྐུ་མདུན་མཇལ་ཁ་ག་དུས་རག་གི་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་ག་འདྲ་ཞིག་རག་གི་རེད། ང་ཚོར་ལམ་སྟོན་གནང་རོགས་བྱེད་དང་། ལྷག་པར་དུ་བོད་པའི་རིག་གཞུང་ག་འདྲ་ཞིག་ཁ་སང་ཕ་གིའི་མཐོ་རིམ་སློབ་གྲྭ་གཅིག་ལ་ངས་གཏམ་བཤད་བྱས་པའི་སྐབས་སུ། གཞོན་སྐྱེས་གསུམ་ལས་སུ་བོད་པའི་སྒང་ལ་གློག་བརྙན་བཟོ་དགོས་བྱས་ཀྱི་བོད་པའི་གཞོན་སྐྱེས་གཅིག་སྒང་ལ་གློག་བརྙན་བཟོ་གི་ཡོད། བཙན་བྱོལ་ནང་ལ་འཚར་ལོངས་བྱས་པའི་ལོ་རྒྱུས་ཆ་ཚང་ཉན་པ་ཡིན་ང་ལ་ཡང་ཚོར་བ་ཞེ་པོ་ཅིག་སླེབས་སོང་། དེ་འདྲ་ཡིན་ཙང་ངས་གློག་བརྙན་བཟོ་དགོས། བོད་ཀྱི་རི་དྭགས་སྒང་ལ་ཡང་ངས་སློབ་སྦྱོང་བྱེད་དགོས་ཟེར་ཉམས་ཞིབ་བྱེད་དགོས་གསུང་མཁན་དེ་འདུག་ཕྱི་མི་བོད་ཐོག་ལ་ཡ། ད་འདི་ཡིན་ནའི་ཆེ་མཐོང་ཆེན་པོ་རེ་བ་ཆེན་པོ་འདུག་ཨ། ད་ང་ཚོ་མ་ཇུ་ཊི་ལ་དེ་གཟའ་སྤེན་པ་ཉི་མ་ལ་ཡ་གར་ཆེན་འཚང་ཁ་རྒྱག་ཡོང་དགོས་ཁོ་ཚོ། ང་ཚོའི་ཞལ་ལག་ང་ཚོའི་གསོལ་ཚིགས། ང་ཚོའི་གོམས་གཤིས། ང་ཚོའི་གི་ཕ་ག་ཚོད་རེད། དེ་གས་བལྟས་བྱས་འཚང་ཁ་རྒྱག་གི་ཡོད་རེད་པ། གཞན་ལྡི་ལི་རྒྱ་ཆེན་པོ་འདི་ནང་ལ་ཡ་མ་ཇུ་ཊི་ལ་འཚང་ཁ་རྒྱག་དགོས་གལ་མི་འདུག་པ། ང་རང་ཚོ་ང་ཚོ་ཐར་ལ་མ་ཐར་བྱེད་ཡ་གི་འདི་གནད་འགག་ཞིག་ཡོད་རེད་པ། རྒྱུ་མཚན་ཞིག་ཡོད་རེད་པ། བྱས་དེ་འདྲའི་ཆ་ནས་རྣམ་པ་ཚོས་ག་ཚོད་རེད། ངེས་པར་དུ་ད་འདི་ཐོག་ལ་ཡ་ཨ་ནི་དགོངས་པ་བཞེས་རོགས་གནང་ཞེས་བྱས། ངས་འདི་ད་འབོད་སྐུལ་གསོལ་འདེབས་རང་ཞུ་ཡས་ཡིན། ག་ཟེར་ན་ད་རང་ཞོགས་ཀས་ཆུ་ཚོད་3་པ་དུ་བ་ལངས་བྱས། དེ་ཤར་རྒྱག་ག་ཚོད་རེད། གཉིད་དང་ལམ་མ་ལངས་གང་སླེབས་བཟོ་འདྲ་བྱུང་བ་ཡིན་ཙང་། དུ་བ་དཀའ་ལུ་དཀའ་བའི་དུ་བ་ག་ཚོད་རེད། སྐད་ཆ་བང་སྒྲིག་པོ་མ་བྱུང་བ་དང་། ཡང་བཀའ་མོལ་རྣམ་པ་ཚོ་ལ་ཡ་ག་ཚོད་རེད། ཐུགས་ལ་མ་བབས་པ་དེ་འདྲ་བྱུང་ཡོད་ན་ནི་ངས་དགོངས་དག་ཞུ་ཡས་རེད། ངས་བཟོད་གསོལ་ཞུ་ཡས་རེད། ཡིན་ནའི་མི་ཐོག་གཉིས་པའི་གི་ལས་འགན་ཅིག་རེད། མི་ཐོག་གཉིས་པའི་ལས་འགན་ཅིག་ཡིན་པ་ཡིན་ཙང་ང་ཚོའི་རྣམ་པ་ཚོ་ལ་ཡ་ཞུ་ཡས་དེ་ང་ཚོའི་ལས་འགན་རེད། ད་ལྟ་བར་ལ་ད་ལྟ་འདི་ཚོའི་ཆུ་བཞི་སྒང་དྲུག་ནང་ཕྱག་ལས་གནང་མཁན་རྒན་རབས་ཚོའི་གི་མི་ཚང་མ་ལོ་ལ་ཡ་བཀའ་དྲིན་རྗེས་དྲན་ཞུ་ཡས་རེད། ད་ལྟ་ཕྱག་ལས་གནང་མྱོང་བཞིན་པ་རྣམ་པ་ཚོའི་ཚང་མ་ལོ་ལྷག་བསམ་རྣམ་དག་གི་མ་བསྐུལ་དང་བླངས་ནས་གནང་གི་ཡོད་རེད། དེ་ཚོ་ལ་ཡང་ལེགས་གསོལ་དང་བསྔགས་བརྗོད་ཞུ་ཡས་རེད། ད་དུང་ཡིན་ནའི་ཡང་རྣམ་པ་ཚོས་ཀྱི་ད་ཅི་གོང་དུ་ཚོགས་གཙོ་དང་རིན་པོ་ཆེ་གིས་གསུང་སྐད་ཤོར་བ་ནང་བཞིན་གྱི་ད་སྐབས་རེ་སྐབས་རེ་ང་ཚོ་གསུང་སྐད་ཤོར་གི་རེད། དེ་སེམས་ཤུགས་གསུང་སྐད་ཤོར་དགོས་རེད། འཛོམས་མཁན་མི་འདུག་དུས་ཚོད་སྒང་ལ་ཕེབས་མི་འདུག་ཟེར་ཏེ་སེམས་ཤུགས་ཀྱི་ལྷག་བསམ་གྱི་གསུང་སྐད་ཤོར་དགོས་རེད། དེ་བཀའ་བཀྱོན་མ་རེད་ད། སྐབས་རེ་ཡང་དེ་རིང་སང་ང་ཚོས་ལབ་སྲོལ་རེ་ཞིག་ད་དེ་བཀའ་བཀྱོན་རེད་ཞེས། བཀའ་བཀྱོན་གང་ཡང་ཡོད་མ་རེད། དམངས་གཙོའི་ནང་ལ་བཀའ་བཀྱོན་གནང་ས་ཡང་ཡོད་མ་རེད། དམངས་གཙོའི་ནང་ལ་བཀའ་བཏང་ས་ཡང་ཡོད་མ་རེད། In democracy, there is no order. གཅིག་གིས་གཅིག་ལ་ཡིད་ཆེས། གཅིག་གིས་གཅིག་ལ་གུས་བརྩི། གཅིག་གིས་གཅིག་ལ་ཡང་སེམས་ཁུར་དོན་ཁུར་དེ་ཆགས་ཀྱི་ཡོད་རེད། བྱས་ཙང་ད་རིང་དེ་གང་ལྟར་ངས་གང་བཤད་པ་དེ་རྣམ་པ་ཚོ་ཐུགས་ཕན་གསོས་ཡས་ཀྱི་རེ་བ་ཅིག་ཞུ་གི་ཡོད། ཨ་ནི་ཡང་དེ་བ་མི་ལུགས་མ་འགྲིག་པ་དང་། བཀའ་མོལ་རིང་ཐུང་ཤོར་བ་དང་། ཡང་ཐུགས་ཕན་གསོས་པ་དེ་འདྲ་མེད་ན་ནི་ངས་བཟོད་གསོལ་ཞུ་ཡ་ཡིན། རྣམ་པ་ཚོས་ད་ལྟ་བར་དུ་ཕྱག་ལས་གནང་བ་ལ་ཡ་བོད་པ་ཆེན་པོའི་ཆ་ནས། བོད་མི་རིགས་ཆེན་པོའི་ཆ་ནས། འདི་ང་ཚོ་ཚང་མ་ལོ་མིང་སྣ་ཚོགས་ཅིག་ཁོ་འགྲོ་སྟངས་ཅིག་རེད་མ་གཏོགས་ཚང་མ་ལོ་ལ་འགན་ཡོད་རེད། ཚོགས་པ། སྐྱིད་སྡུག་ཆོལ་ཁ་སུ་ལ་ཡིན་པ་ཡིན་རེད། ང་ཚོ་མི་རིགས་ཀྱི་དོན་དག་བྱེད་ཀྱི་ཡོད་རེད། ཇི་ལྟར་མུ་མཐུད་ནས་འདས་པའི་ནང་ལ་ཡིན་ནའི་ད་དུས་ཆུ་བཞི་སྒང་དྲུག་ག་དུས་འབོད་སྐུལ་ཞུས་པ་ཡིན་ནའི། རྩ་དོན་ཆེད་དུ་ཕྱག་ལས་གནང་གི་ཡོད་ཙང་། རོགས་པ་ཞུས་མྱོང་། རྣམ་པ་ཚོའི་ཚོགས་ཆེན། རྣམ་པ་ཚོའི་དབུ་བརྙེས་པའི་དུས་སྟོན། རྣམ་པ་ཚོའི་ཆབ་སྲིད་ཀྱི་ལས་འགུལ། སྤྱི་སྒེར་གཉིས། དཔེར་ན་ཆུང་ཙག་ས་རེ་བརྩིས་པས་རེད། ང་ཨ་རི་ལ་ཡང་ཐོན་ཡིན་ནའི་ངས་ཨེག་སིཊ་པར་མིཊ་ཐོན་མ་སོང་ཟེར་མཁན་དེ་འདྲ། ང་ཡུ་རོབ་ལ་དེ་རིང་ཐོན་དགོས་པས་རེད། ངས་རི་ཊརན་བི་ས་ཨེག་སིཊ་པར་མིཊ་ཐོན་མ་སོང་ཟེར་མཁན་དེ་འདྲ། དེ་འདྲའི་དེ་ནས་ང་བྱོལ་དྲགས་ནས་མ་རེད། ད་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་རྒྱ་གར་དཔོན་རིགས་མང་པོ་མཉམ་དུ་འབྲེལ་བ་བྱུང་བསྡད་པ་ཙང་། དེ་འདྲའི་ཐོག་ལ་ཡང་ཁོ་ཅིག་ཁོང་ཚོ་བྲེལ་བ་འདུག་ཤག་འདི་གང་མགྱོགས་མགྱོགས་བྱེད་རོགས་བྱེད་ཟེར་ལབ་ཤག་དེ་མགྱོགས་པོ་ཐོན་སོང་། ཐོན་ཚར་ན་ཡང་ཐོན་བྱུང་ཟེར་ལབ་མཁན་ཡོད་མ་རེད། འཇམ་དེ་ནས་ཕ་ག་སླེབས་ཚར་ལ་ཕེབས་ཚར་རེད། ཁ་སང་གཅིག་རེ་གཅིག་བྱུང་བསྡད། ང་ཚོ་ངོ་ཤེས་པ་གཞོན་སྐྱེས་ཚོས་ཁོང་ལ་ཐུགས་རྗེ་གནང་ཐོན་སོང་། ང་གཅིག་གཅིག་སླེབས་ཚར་ཡིན་ཟེར་མཁན་ཅིག་ཞེ་དྲག་མ་ཐོན་སྔོན་ལ་ན་ཧ་ལམ་མ་གཏོགས་རྒྱ་གར་གཞུང་ངའི་བ་གི་ནང་ལ་ཡོད་ན་ཞེས་དེ་ཤ་བཏང་གི་འདུག་ར། ཐང་སོ་ནི་ལྕམ་དེ་གའི་ལྕམ་དེ་གའི་ཕ་ཡ་སླེབས་ཚར་ནི་མ་གཏོགས་ཧ་མ་གོ་ཡིན་འདུག་ཡིན་ན་དེ་ཁོ་གཙོ་བོ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རེད། ཨ་ནི་མི་ལ་འབྲེལ་ལམ་རེད། མི་ལ་འབྲེལ་ལམ་རེད། མི་རིགས་ལ་མཐོང་ཆུང་མ་བཏང་མ་གཏོགས། ད་ལྟ་བར་དུ་ང་ཚོ་བཏང་གི་ཡོད་མ་རེད། ང་ཚོ་ཡིན་ནའི་གཞན་མི་རིགས་ལ་མཐོང་ཆུང་ཁྱོན་གཏོང་གི་ཡོད་མ་རེད། གཞན་མི་རིགས་ལ་མཐོང་ཆུང་བཏང་པའི་ཉིན་མོ་དེ་ལ་རིང་ཤག་བཏང་མཁན་ཅིག་མ་ཡིན་ནའི་ང་ཚོར་གནོད་པ་སྐྱེལ་གི་རེད། བར་ཆད་བཏང་ཡ་ལས་སླ་པོ་རེད། མཐུན་འཇུག་བྱ་ཡ་ལས་སླ་པོ་ཡོད་མ་རེད་ད། ལས་དོན་མང་པོ་སྐབས་རེ་ང་རང་ཚོའི་མཐུན་འགྱུར་དང་ང་ཚོའི་འབྲེལ་ལམ་བྱེད་སྟངས་ཐོག་ནས་འགག་འགྲོ་གི་འདུག་བ། དེ་ཚོ་རིགས་ཀྱི་དགོངས་པ་བཞེས་དགོས་འདུག་ཅེས་ཞུ་ཡ་ཡིན། ཨ་ནི་མི་སྐྱག་ལང་བཏང་རྒྱུ་ཡོད་མ་རེད། དངུལ་རང་སྤྲད་བྱས་ལས་ཀ་ཚང་མ་དངུལ་སྤྲད་འགྲུབ་དགོས་ཀྱི་ཡོད་མ་རེད། གྲོགས་སེ་འོག་ལ་དངུལ་སྤྲད་འགྲུབ་དགོས་ཀྱི་ཡོད་མ་རེད། ལག་པ་སྦྱར་ཐལ་མོ་སྦྱར། ལས་ཀ་ཚང་མ་འགྲུབ་ཀྱི་རེད། དེ་འདྲ་མ་འགྲུབ་ཡོད་མ་རེད། ད་ལྟ་བར་དུ་ང་ནི་སྤྱི་པའི་ལས་ཀ་ལོ་45་ཅིག་བྱས་པའི་ཉི་མ་གཅིག་མི་གཅིག་ལ་ཡང་མི་གཞན་དག་གི་ལས་ཀའི་དོན་དག་ལ་ཡང་དངུལ་སྤྲད་ནས་བྱས་མ་མྱོང་། བྱེད་དགོས་བྱུང་མ་མྱོང་ད། འགྲུབ་པ་ཤ་སྟག་མ་གཏོགས་མ་འགྲུབ་པ་བྱུང་མ་མྱོང་། གསོལ་རས་ཚོགས་མཁན་ཕ་ག་ལ་ཡ་དེ་རིང་ང་དེ་ང་ཚོ་དཔོན་པོ་ཚོས་ཆོག་མཆན་སྤྲད་མི་ཚེ་ཡང་དཔོན་པོ་གཞན་དག་བརྒྱུད་བྱས་ནས་མ་ཚོགས་འདུ་ཚོགས། འོ་ད་གོང་ལ་བྲིས་སོང་། ཁོང་ཚོ་ཚོགས་འདུ་ཚོགས་ཚེ་ང་ཚོ་ས་ཆ་རག་ཟེར་མཁན་དེ་འདྲ་བྱུང་མྱོང་། ཕིང་གཅིག་སྤྲད་མ་དགོས་པ་དེ་འདྲ་ཡོང་གི་འདུག་བྱས་ཙང་མི་སྐྱག་ལང་མ་བཏང་མ་གཏོགས། ཨ་ནི་བོད་པ་ལ་དངུལ་ཡོད་རེད་ལབ་གི་འདུག་བོད་པ་ཚོ་ལ་དངུལ་ཡོད་རེད་ད་ཟེར། བོད་པ་ཕྱུག་པོ་རེད་ད་ཟེར་ལབ་གི་འདུག་ཨོ་ཅོ། ང་ཚོའི་ལབ་ཡའི་ཕར་ཚུར་ཡོད་མ་རེད་ད་ཟེར། བོད་པ་ཚོས་འདི་བསྡད་ཡོད་པ་དེ་ག་རང་འཚོ་བ་རེད་ད་ཟེར་ལབ་གི་ཡོད། སྤུ་གུའི་འགྲོ་སོང་འདི་བཏང་དགོས་རེད། ཁོ་རང་ཚོས་ལོ་གང་འཚམ་གྱི་འགྲོ་སོང་འདི་བཏང་དགོས་རེད་ཟེར་ལབ་དགོས་རེད། འདི་ནང་བཞིན་ང་ཚོས་འདི་གནང་ཐུབ་པ་བྱེད་དགོས་འདུག་བ། འོ་འདི་གས་ནི་ངས་ཞུས་པའི་ཐོག་ནས་ནི། ད་དེ་རིང་ག་སོ་རེད། སྐད་ཆ་རིང་པོ་ཆགས་སོང་དགོངས་དག་ཨ་ནི་ཐ་མ་དེ་རྣམ་པ་ཚོའི་ལས་དོན་ལེགས་གྲུབ་བྱུང་བ། ཡག་པོ་བྱུང་བ་ལ་ཡང་བསྔགས་བརྗོད་ཞུས་པ་དང་། མུ་མཐུད་བྱས་ད་ངས་འདི་བ་འབོད་སྐུལ་ཞུས་པ་དེ་གས་དེ། ད་ནི་ཡང་འབོད་སྐུལ་ཞུས་པ་ཡིན་ཏེ། ཞུ་བ་ཅིག་ཞུས་པ་གཞི་བཟུང་གས་མཐོང་མ་སོང་། ཨ་ནི་མ་འོངས་པ་ལ་ཡང་དེ་འདྲའི་ལ་ཡང་དགོངས་པ་བཞེས་རོགས་གནང་ཞེས་ནས་འབོད་སྐུལ་ཞུ་ཡས་ཡིན། མཐའ་མའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ང་ཚོ་ད་ཅིག་བོད་གཞིས་བྱེས་གཉིས་ཀ་མགྱོགས་པོ་འཛོམས་ཡས་ཀྱི་དུས་ཚོད་བཟང་ང་ཅིག་ད་ཞི་ཅིན་ཕིང་ཟག་འཇོག་ཏུ་བ་རྐུབ་བཀྱག་ནས། ཞི་ཅིན་ཕིང་དང་ཏེང་ཞའོ་ཕིང་གཉིས་ཀྱི་དུམ་བུ་ཆགས་བྱས། ཏེང་ཞའོ་ཕིང་གི་མི་གཅིག་སྒང་ལ་སླེབས་འགྲོ་བྱེད་ཀྱི་འདུག་བ། དེ་རེད་བཟང་ཕྱོགས་དེ་རེད། དེ་གནས་ཚུལ་གསར་པ་རེད། ཁོ་རང་ཚོ་ནང་ལ་ཡང་དུམ་བུ་གཉིས་ཆགས་བྱས། ཝུན་ཅའོ་ཁ་དང་ཁོ་ཚོའི་གི་ག་རེ་ཟེར་རེད། ཕྱོགས་གཏོགས་དེ་གའི་དེ་མི་ཞི་ཅིན་ཕིང་ལ་སྣང་བ་མ་འགྲོ་སྔོན་གྱི་དེ་གའི་ཆ་ཚང་ཅིག་ལངས་བྱས། མི་གཞན་དག་ཅིག་མིང་འབོད་མགྱོགས་པོ་བྱས་ནས་རྒྱ་ནག་ནང་ལ་ཡ་ད་དེ་རིང་སང་གནས་ཚུལ་ཆགས་ཡོང་གི་འདུག་བ། དེ་བྱེད་དུས་རྒྱ་ནག་ནང་ལ་འགྱུར་བ་ཆེན་པོ་འགྲོ་ཡོད་པ་དེ་ནམ་རྒྱུན་སྐུ་མདུན་ཐུགས་རེ་གནང་བ་གཞིར་བཟུང་གིས་འགྲོ་ཡའི་རེ་བ་ཆེན་པོ་འདུག་བ། བྱས་ཙང་དེ་གས་དེ་ད་གཞིས་བྱེས་གང་མགྱོགས་འཛོམས་ཡས་ཀྱི་ཨ་ནི་སྨོན་ལམ་ཞུས་པའི་ཐོག་ནས་རྣམ་པ་ཚོས་ག་ཚོད་རེད། དེ་རིང་དེ་མཛད་སྒོ་ང་ཡོང་རོགས་བྱེད་ཞུས་པ་གཞིར་བཟུང་གིས་བཅར་ཡས་ཀྱི་གོ་སྐབས་བཟང་པོ་དེ་བྱུང་བ་དེ་ལ་ཡང་ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་གནང་།